ཁོ་ཚོས་ཇོག་སོ་ང་ཚོ་གད་མོ་བྲོ་དོག་པ་ད་ད་ཤེས་ཀྱ། ད་ཨ་ད་རང་ཡ་ཡ་ང་ལ་ཨོན་ལན་ཅ་ལག་ཞིག་སླེབས་སོང་། ཕི་ལིབ་ཀར་ནས་ཡ། ད་ག་རེ་ང་མི་རོ་རྣམ་པ་ཚོ། གོས་གེས་ཆེ་ལོ་ཆེ་ལས་ཤག་འདི་ན་ད་ད་རིང་དུག་ལོག་མ་རེད་ད་ལོ། ད་རིང་དུག་ལོག་མ་རེད། ད་རིང་ང་གཅིག་ང་ཡིན། ཁ་སི་གཅིག་ང་ཡིན་པ་རྣམ་པ་ཚོ་ཆུང་། གཟུགས་པོ་ལ་ཡང་དོ་སྣང་བྱེད་དགོས་འདུག་དེང་སང་། འོ་འདི། དེང་སང་གཟུགས་པོ་ལ་དོ་སྣང་བྱེད་དགོས་འདུག་འོ་འདི་ཞོགས་ཀས་རྟག་པར་ཏིས་ཏིས་ཟ་ཡིན་པ། འདི་ང་ཡིན། སུ་གང་ཅིར་སྤྲད་མེད་ཡ། ང་རང་གཅིག་པོ་ཟ་ཡིན། འདི་ང་ཡིན། ཡག་པོ་ཡོད་མ་ཞིག་ཁ་རེད། འོ་འདི་ང་ཡིན་ད་ར། ད་འདི་ལ་ངས་སྒོར་མོ་ག་ཚོད་བསྟན་དྲན་པ་བརྗེད་ཤག་ཡ། ཌ་རའི་ཕུ་རུཊ་རེད། ད་འདི་ནང་ལོགས་མིག་སི་རེད། མིག་སི་ཡོད། ཚང་མ་མིག་སི་རེད་དེ། ཀ་ཇུ་ཡོད་རེད། ཨ་ནི་བ་དམ་འགྲོ་དེ་ཡོད་རེད། ཨ་ནི་བྷ་ལུ་བེ་རི་ཡོད་རེད། ཨ་ནི་ག་རེ། ཏར་བུ་ཇ་ག་ཅིག་ཁ་ལོ་ཁ་ལོ་ག་རེ་ཅིག་སིཌ་ཅིག་དང་པམ་ཀིན་སིཌ་ཡོད་རེད། འདི་ག་ལ་སན་ཕ་ལ་ཝར་ག་ཅིག་ཡོད་རེད། ཚང་མ་མིག་སི་རེད་དེ། ཚང་མ་མིག་སི་རེད། 469། ད་འོ་འདི་སོང་། 469། 469་ཨོཕ་རེད། ད་ཁེ་ཁེ་བོ་གང་རག་འདུག་དེ། ཡོད་ཡག་པོ་ར་ཅན་ང་ཡིན། ད་འདི་ཟ་རེད། ཨ་ནི་རྣམ་པ་ཚོ་ལ་ཇུ་ལེ་སྟོན་གོ། ད་ལྟ་མི་ཚང་མ་ལྟ་དེ་ཞིག་ང་ལ་ཞེ་ན་ཚ་ཁྲེ་བཱའི་བཱའི་ཇུ་ལེ་སྟོན་གོ་ལ། འདི་ང་ཡིན་རེད། ཡོད། ད་ཨ་ནི་ཉ་དེར་ད། Oh my god. འདྲེ། ད་ལངས། ལངས་འདྲེ། འདྲེ། ལངས། ལངས་ལེ། ཚེས་6་དང་སྐར་མ་15་སེམས་ཚ་སྟ་འདྲེ། ད་ལངས་ལོ། ཨོ་ཧོ་ལེ། ད་ལངས་ཉ་དེ་ད་ཨེ་དེ་ཤེས། Oh my god. Good morning. ལངས་ལོ་འདྲེ། ལངས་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 ལངས། ད་གོ་འགྲོ་མི་འདུག་ཀྱང་ཉ་ཡོད་འདུག་ཡོད་འདུག་ཅེས། ལངས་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 འདྲེ་ལངས། ད་འདྲེ་ལངས་འོ་ལ་སི་ར་ཡ། དང་པོ་འགྲོ་ཆ་བཞག་ན་ད་ར་ཡ་ང་ཚོ། ལས་ཀ་ཚ་ནི་མ་ལས་ར་ཡ་ཁ་ར་བ་རེ། ཨི་ནི་འདྲེ་ནང་ལོ་ལང་ཀ་ཞིག་དོ་ཡ། འོ་འདི་ནི་མ་མ་ཐར་ནི། བཱབ་རེ། ཞེ་དྲག་ཚ་ཨ་ལོང་རེ་ཅོག་པོ་འགྲོ་དེར་ཨ་ལོང་རེ་ད་ཡ་ཡ་མི་གཅིག་ར་ཡ་ཁེ་ཡིན་ར། ང་ད་འདྲེ་ང་ཡིན་ད་ཡ་བག་བག་བུ་ལུ་ག་ལ་མི་གཉིས་ཡོད་ད་ང་ད་འདྲེ་ང་ཡིན་གཉིས་ཀྱ། རླུང་བུས་ཁྱེར་ནི་ཞེ་ན་ཚ་ཁྲེ་རླུང་བུས་མདོག་ཁྱེར་ནི་ཨ་ཡིན་ད་མ་རི་རོགས་ཆེ་སྐེ་ལམ་སང་ང་བག་མ་ཕ་ཡིན་པ། ཨེ་འདི་ཞེ་ན་ཚ་ཁྲེ་ཧོ་ཡ། ཀོ་ལེ་ག་ལ་རླུང་བུ་ཡོད་སི་སེམས་གཅིག་ལེན་ན་ད་ཡ་ཚར་ད། བག་པ་བཏང་དུས་ཡ་འོ་འདི་གི་ཡ་གཟབ་གཟབ་བྱས་ནས་བཏང་ན་ལན་ར། བག་པ་གཟབ་གཟབ་མ་བཏང་བག་པ་ག་ལེ་མ་བཏང་ད་བག་པ་མགྱོགས་པོ་བཏང་ད་ཁྱི་འགྲོ་སར་ད་དངོས་གནས་ཁོ་ར་ཡ་རི་སར་ད་ཡ། ཨ་ནི་བྱས་ཙང་ཨ་ནི་བག་པ་དེ་ཚོ་ག་ལེ་བཏང་ལ་ནི་ད། སི་པེ་ཤ་ལི་ད་ངེད་ཀྱི་ཀོ་ལེ་གལ་གྱི་མི་མང་ཚོ་ལ་ལན་ར། ང་ཚོ་ད་བག་པ་ཁྱི་འགྲོ་ཁྱི་འགྲོ་བྱས་ཟིན་ས་དང་པོ་ཨེ་འདི་བྱས་ཟིན་ས། རླུང་བུ་ཞེ་ན་ཚ་ཁྲེ་ཧོ་ཡ། རླུང་བུ་གི་བག་པ་ད་ལོས་ཁྱི་ད་མི་ག་ཅིག་ནང་ག་ཅིག་ཆད་ཁྱི་འགྲོ་ཡ། བག་པ་ད་དེ་ག་སི་རེད་ཧོ་ཡ། བག་པ་ད་ཁྱེད་ཡིན་ར་ཞེ་ན་ཚ་ན་ཨ་མ་ང་ད་ཡོད་ཤེས་དང་པོ་ཡ། དང་པོ་འདི་གོ་ད་ཡ་དེ་ནི་ཕ་ནི་ནང་ཐང་ལས་ལ་དཀའ་ལས་དཔེ་བྱུང་སོང་ཡ་ཡོད་ཆོག་ཡ། ཨ་ནི་ད་ལྟ་ང་ཡོད་ཡ། ད་འདི་བྱས་དུག་ལོག་གྱོན་འདི་བྱས་ད་ང་ལས་ཀ་འགྲོ་ཡིན། ཟ་ཁང་འགྲོ་ན་བ་གཞན་ལེ་ཊི་ཆགས་ཡི་ར། ད་རེས་ཡང་བྷི་རེག་ཕ་སི་ཡོད་རེད། བརྙན་ཐུང་འདི་ག་དུས་ནས་ལེ་ཊི་ཆགས་རེད་ཤག་ག་ཅི་ན་ད་ང་མགྱོགས་པོ་མགྱོགས་པོ་ད་ཐུབ་མི་འདུག་ད་ལས་ཀ་ལ་བི་ཛི་གི་ཡོད་བཟོས་ནི་ཤག་ཨེ་ཌི་ཊི་བྱས་ཡོད་དཀའ་ལས་ཨེ་ཌི་ཊི་བྱེད་ཐུབ་མི་འདུག་ཡ། འོ་འདི་ཨ་ནི་རྣམ་པ་ཚོ་ཨ་ནི་དགོངས་འགལ་མེད་ཞུ་ལན་ཞུ་ཡ་ར། དུས་ཚོད་ཏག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 ་སྟོན་ཐུབ་མི་འདུག་ལན་ཞུ་ཡ་ཡིན། ལགས་སོ། ཨ་ནི་ཕ་ལྟ་ཡི་པ། ཕ་ནི་བག་པ་ཞིག་འགྲོ་དེ་ཞིག་ཡིན་ཞེས། ག་ལེ་ག་ལེ་འགྲོ་དེ་ཞིག་རླུང་བུ་ལས་ར། ལྟ་ཞོར་སོ་རི། ཨེ་ཡ་ཡ་རྣམ་པ་ཚོ་ལ་སྟོན་གྱི་སྟོན་བྱེད་གོ་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ཨ་ཏྲེ་ར་ཁྱི་དེ་སྒུག་དེ་ཁྱི་དེ། ཁྱི་དེ་ཁྱི་སྒུག་དེ། དེ་ཁྱི་ཆེན་པོ་འབྱོར་དེ། ཚེ་ཐར་ཡ་ཚེ་ཐར། ཚེ་ཐར་ཤོ་ལ་སམ་ཤོ་ལ་སམ་ཤོ་ལ་སམ། ཚེ་ཐར། ཡ་ཚེ་ཐར་ཡ། ང་ཚོ་ཁྱི་རེད་དོ། ཚེ་ཐར་ལ་དེ། ཨ་མ་ས་ཨ་མ་ས། ཤ་ཅོག་པོ་ཟ་མ་དེ་ཨ། ངས་ཟ་མ་ཤེས། ཡ། ཝེ། ཨ་མ་ཨ་མ་མ་ཤེས། གོ་དེ། ཁོ་ཐུབ་ས་ལ་བ་ཤེས་འོང་མ་ཡ། ཚེ་ཐར་ཡ་ཁ་ཆུ་ད་ཚེ་ཐར་ད་ཁྱོད་ར་འགྲོ་འགྲོ་དེ་ཤི། ཚེ་ཐར། ཝེ། ཨ་མ་མ་ཤེས་ཨ་མ་ཨ་མ་ཨ་མ་མ་ཤེས་ད། མོ་ཤ་པོ་རུ་ཟ་ཟ་ཤ་འོ་ཡ། ཤ་ཚང་མ་བྱུང་ར། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རང་ཅ་ལག་ཞིག་འབྱོར་སོང་ཡ། ནའི་ཀ་ནི་ཅ་ལག་འབྱོར་སོང་ར། ཨ་ནི་འོ་འདི་ང་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་། ག་རེ་ང་ཡིན་མིན་ཡ། འབྲེལ་གྱི་འབྲེལ་འབྲེལ་འབྲེལ་ཁ་ཅིག་ས། ཨ་ནི་ང་ཡ་ནའི་ཀ་ནི་ཅ་ལག་རག་ས་འདི་ཡ་ལུས་མགྱོགས་པོ་ལས་ཉི་མ་གཉིས་ནང་ལས་ཡ། ད་སྤྱི་བཏང་གི་ནའི་ཀ་རིགས་ཚོ་ཡ་ཅ་ལག་ ཅ་ལག་ག་རེ་མངགས་ན་མགྱོགས་པོ་སླེབས་འདུག་ཡ། འོ་དེ་ད་ངས་ཁྱེད་རྣམ་པ་ཚོ་ལ་ག་རེ་སྟོན་དགོས་འདུག་བསམ་སོང་ན། ངས་ཀྱིས་ག་རེ་མངགས་འདུག་རྣམ་པ་ཚོ་གཟིགས་རོགས་གནང་། ད་ང་དུས་ཚོད་ད་ཡོད་མ་ད་ཕྱི་ལོགས་ལ་ཀ་སི་ཊ་མར་ཡོད་ད། ད་དུང་ཀ་སི་ཊ་མར་གཡུག་ར། ཐབ་ཚང་ནང་ལ་ཟེར་དུ་ཡ། འདི་པེ་ཀིང་ད་ཡ། དེ་མོ་བ་བྱེད་དེ་ད་འདི་ཡག་པོ་པེ་ཀིང་བྱེད། བིལ་ལ་ཚང་མ་སྒོར་མོ་1000་ག་ཚོད་ཞིག་རེད། 1300་རེད་འདུག་ཟེར། ཅ་ལག་རྐང་ཁ་ཤས་ཤིག་ང་ཡ་མར་དེ་ཏི་པ་ཞིག་ཡོད་མ་རེད། བ་བ་རེ་བ། བུ་མོ་ལ་ཡ་དེ་ལ་ཡང་། བྱུག་བྱུག་ཏག་ཏག་མང་པོ་དགོས་འདུག་པིག་པང་ཀེམ་ར་ཡག་པོ་ཞིག་བྱུག་བྱུག་ཏག་ཏག་མང་པོ་དགོས་འདུག་འོ་དེ་ད་ང་བེད་སྤྱོད་ད་བཏང་མ་མྱོང་ར་ཡ། ཡིན་ནའི་ང་ཊ་རའི་བྱེད་དགོས་བསམ་སོང་། ད་དེ་གདོང་པ་ལ་བྱུག་ན་ག་འདྲས་འདུག་མི་འདུག་ལྟ་འོ་བསམ་སོང་། ཡག་ཏོག་གོ་སྟོན་གྱི་འདུག་མི་རྩ་ནས། འོ་དེ། འོ་དེ། ཏན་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 དེ། གསུམ་ཡོད་གསུམ། ཡོད་སྙིང་རྗེ་མོ། དང་པོ་དེ་ལ་ངས་གང་མངགས་ཡིན་ལབ་ན། མེ་བྷི་ལིན་ག་ཅིག་ཡོད་དེ་ལིབ་སི་ཊིག་ཅིག་མངགས་ཡིན་ར། ལིབ་སི་ཊིག་དེ་ཡོད་ཡག་པོ་དེ་ངས་ལ་ང་དང་པོ་མ་མངགས་ངེས་ནས་ཡོད་ཡ། ངའི་སྤུན་ཀྱག་བུ་མོ་ལ་ཡོད་རེད་ཡ། མོ་ལ་དོ་ཨ་འདི་རོ་མོ་རང་ཁྱོ་ག་གི་འདི་གསུམ་ཁྱེར་འདུག་ར། མོ་ཡི་ལ་ས་ཡ་ཁྱོད་རང་དང་པོ་ཨ་ཅག་ཁྱོད་རང་བྱུག་ནས་ལྟ་ལ་ལེན་པོ་ཡོད་ན་ཨ་ནི་ཉོས་ལ་ས་ར། ལེན་པོ་མེད་ན་ཨ་ནི་ཞིབ་པ་ཉོས་འགྲོ་ལ་ས་ཡ། ང་ཀ་ལ་འདི་ལ་གནང་རོགས་འགྲོ་མཐོང་ས་ཡ། མོ་ལ་གཅིག་པ་གཅིག་རྐྱང་དང་མོ་ཁྱེར་ནས་ལས་ང་དེ་ཁ་ལ་བྱུག་འགྲོ་ཕྱིན་པ་སིམ་པལ་ཚ་བོ་འདུག་ཡ། དེ་ཅི་ང་འདི་གང་ལ་སི་ཊིང་ཡོད་ཡག་པོ་འདུག་དོ་དེ་པ་སངས། ཡོད་ལ་སི་ཊིང་ཡག་པོ་འདུག་དེ་ཡ་ཡ་ཨ་མ་ཁྱོད་རང་སོ་ལིཌ་དེ་ཁྱོད་རང་ཡོད་ཡག་པོ་དེ་ཡ། ང་ད་ཨ། གསར་པ་ཐོན་རྒྱུ་རེད། ང་ད་གསར་པ་ཐོན་རྒྱུ་རེད་ལ་སྟེ་མེ་བྷི་ལིན་ག་ཅི་ཡ། ང་ལིབ་སི་ཊིག་འདི་གཅིག་མངགས་ཡིན་ར། འདི་ཡི་རྒྱུ་ལ་ངེད་ཀྱི་ཡ་འདི་མངགས་ཡིན། ད་ལོ། དེ་ཧའི་ལའི་ཊར་ཅིག་མངགས་ཡིན་ར། འདི་ཡ་ཡག་ཉོ་ཧོ་པེ་ཐོང་ས་ན་ང་ཚོ་གདོང་པ་ཌ་རའི་ར་ཡ། ཨ་ནི་ཞག་རྩི་ཆུ་ཅིག་བྱིས་ར་དེ་སྙིང་རྗེ་མོ་རོ་ཟེ་བྱིས་ར། ཨ་ནི་འདི་ང་བྱུག་ན་ཡག་པོ་མཐོང་ཟེ་ཡ། འོ་འདི་ག་འདི་ན་ག་ཡ་ཤ་དེ་ཆུ་ཆུ་ཞིག་འདུག་ཨ་མ་ཞིམ་ས་ལ། གོང་ལག་ཉིན་ཤི་ནི་ར་ཆུ་ཆུ་ཞིག་འདུག་བབ་རེ་བབ་དེ། ཨ་ཅིག་ཆུན་ལྟ་བ་ར་དང་པོ་ག་འདི་དོ་ད་ཨ་མ་ཡོད་ཉུང་ཉུང་འདུག་གེ། ཆུ་གེ་ཕང་ཡ་ཤ་བ་ཡ། ཀེ། ཡོད་ཡག་པོ་གེ་འདུག་ད་བས། ལའིཊ་ཝེཊ་རེད་ལ་ཤ། ཡོད་དེ་སྐད་དེ། ཡག་པོ་ད། གདོང་པ་ཡ་ཤ་ཀ་བ་ད་ལྟ་ང་གདོང་པ་ཡང་ཕའུན་ཌེ་ཤན་འགྲོ་ད་ཁང་པོ་ཞོ་མར་ད་ང་རང་ང་གདོང་པ་རང་སྦྱར། འདི་ང་ལ་འདི་སི་འདི་བྱུག་ར། གཅིག་ང་ཚོ་གདོང་པ་གཉིས་ལ་ཤ་བཏག་ཡོད་ར་ཡ། ཨ་ནི་གདོང་པ་ལ་གཅིག་ཁ་ལོ་བྷ་ལ་ཤི་ལ་ལ་ད་ཡ། ཨེ་ལོ་དམར་རོ་བྱུག་ན། ཤ་བཏག་ང་ལ་དམར་རོ་བྱུག་ཞིམ་ཚོགས་ད་ཡ། འོ་འདི་ཡ་ང་བྱོས་ཉོ་པུ་དུ་ཡ། ཡོད་ད་ཡོད་ད་ནང་ལ་ཆག་པ་བྱོས་ཡོད་ཡ། བྱོས་ཉོ་པུ་དུ། འོ་འདི་ད་ང་ད་ལྟ་འདི་གཅིག་ང་འདི་ད་ང་ཀ་ལར་མེད་སྐྱོར་ད་ཡ། འོ་འདི་འདི་སི་ཡོད་རྒྱ་སྐྱོར་རོ་སྙིང་རྗེ་མོ་ད་དེ་སའི་མཐོང་གུ་ད། འོ་འགྲོ་གཅིག་ང་ཡ་ར། ཨ་ནི་གཅིག་ངེད་ཀྱི་འདི་ང་ཡ་དེ། ཕོག་སི་ཊེལ་ལས་དེ་ང་ཡིན། ཕོག་སི་ཊེལ་དེ་ག་རེ་ཞིག་ལབ་ན་ཡ་ཡ། ང་གདོང་པ་ཡོད་ཌ་རའི་ཡོད་ར། ད་གདོང་པ་གློ་བྱས་ཅིག་ད་འོ་དེ་ག་འདྲ་ཡོད་ན་གང་ཤེས་ཡ། ད་ང་ཊ་རའི་བྱེད་ཀྱི་ཡོད་ཡ་དེ། ད་ད་རིང་ནས་བཟུང་ཊ་རའི་བྱས་ཡོད་ཡ། ག་འདྲ་འདུག་མི་འདུག་ཨ་ནི་གལ་སྲིད་ངེད་ཀྱི་དེ་ཡག་པོ་ཡོད་ན་ངས་རྣམ་པ་ཚོ་ལ་ཨ་ནི་ལབ་འོ་ར། ཡག་པོ་འདུག་ལབ་འོ་ར། ཡག་པོ་མེད་ན་ཡག་པོ་མི་འདུག་ལབ་ཡོད་ད་ཡ། ཌའི་རེག་ད་ཡ་ང་ཡ། འོ་དེ། ད་དེ་ཊ་རའི་བྱས་ཅིག་གར། དེ། དེ་ག་འདི་ལྟོ་ད་ལྟ་ཌའི་རེག་བྱོ་ག་བྱོ། དེ་རིང་པོ་རོ་ཞིག་ད་ཡི་གེ་རོ་ཞིག་ད་དེ། ད་འོ་ནི་འདི་གསུམ་ད། འདི་འདི་གསུམ་ང་ཡིན། ཡ། བྱུག་ཤོག་ཀྱ་ཀྱ། ཨོ་ཀྱེ་གདོང་པ་དངོས་གནས་འོར་སྐྱུར་རེད། ཤག་ཙིག་ཙིག་འགྲོ། ཤག་ཙིག་ཙིག་འགྲོ་འོད་སྐྱུར་དུ་ཀྱེ། ད་འདི་གང་ལ་ནི་ཡང་ང་ཚོ་གི་འདི་བྱུག་ར་ཧ་རེ། སན་སི་ཀི་རིན་བྱུག་ར་འདི་གང་ལ། གདོང་པ་ལ་གློ་འགྲོ་ཞིག་གོ་ཤན། ང་ད་བར་དུ་ཨོ་སི་དེ། ད། འོ་འདི་ད་ང་འདི་དྲི་མ་ཡི་ཞིམ་པོ་རེ་ཞིག་འདུག་ད་བས། འདི་ཚོ་གསུམ་གཅིག་ང་ཡིན། ཨ་ནི་ཚར་རེད་ད་ལིབ་སི་ཊིག་ག་ཅི་ཡ། ཀ་ལར་འདི་ག་དེ་ཆ་ཡི་འདུག་མི་འདུག་ངས་རྣམ་པ་སྟོན་ལོ་ཨ། ནེག་སི་ཊའིམ་ཡང་མི་གཞན་པ་མངགས་ངེས་ཡོད་སྲིད་ད། འདི་མིང་ག་རེ་འདུག་མེ་བྷི་ལིན་འདི་མིང་ག་རེ། སོ་སི། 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 ཨ་ལེ་འདི་སོ་སི་རེད་ལ་ཀ་ལར་འདི་མིང་ཡོད། ད་ངའི་སྤུན་ཀྱག་བུ་མོ་ཚང་མ་ཧ་གོ་ད། ང་རང་ཧ་གོ་མ་ཧ་གོ་ཡ། ང་སྐྱོ་འབོད་རྒྱུ་མང་ཤོས་ང་རེད་ར། མགོ་ཚོས་གོ་མ་རེད་གང་གོ་ཅི། འོ་དེ། མོ་ང་སྐྱོ་ད་མོ་ལ་དོ་འོ་དེ། སིམ་པལ་ཡོད་ད། ཀ་ལར་འདིར། ཀ་ལར་རེ་རེ་སིམ་པལ་སྤམ་པོ་དཔེ་ཡག་པོ། འོ་འདི་རེད། ཨ་ནི་ད་རིང་ག་ཅི་ངེད་ཀྱི་ནའི་ཀ་ག་ཅི་ཤོ་པིང་འདི་ཨ་ནི་དེ་ག་རང་རེད། འདི་ཚོ་གསུམ་རེད་ཤག་ད་སྐད་གྲགས་ཚ་བོ་གསུམ། གལ་སྲིད་ཡག་པོ་ཡིན་ན་ང་པར་པར་ང་དེ་ར་ཨ་ནི་པར་པར་ཆུང་དེ་འདི་འདྲ་ལྟར་ཆུང་ཆུང་ཞིག་ལེན་འདི་ད། འདི་ད་ཨོ་སུ། ཡ་ཡ་རྣམ་པ་ཚོ་ཨ་ནི་ཇུ་ལེ་ཏིང་གི་ཏིང་གི་ཆི་གོ་རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། Good morning ཚང་མ་ལ། Good morning། ད་བི་ཌིའོ་ཚང་མ་ཡ་རི་མིག་སི་འགྲོ་ཆ་རེད་ཤག་མིག་སི་འགྲོ་ཆ་རེད་ཤག་ད་ལྟ་བྷི་རེག་ཕ་སི་ད་དེ་ད་ཆུ་ཚོད་ད་འདིར་ཞིག་ར་ཡ་9་ཟིན་མེད་ལ་སྐར་མ་5་འགྲོ་ཞིག་འདུག་ཡ། ནི། ཡ་ང་སླེབས་ད་ལོ་འདྲེར་ང་སླེབས་ཡོང་དུ་ལ་སྐད་ཤུགས་མ་དེ། ཡུན་རིང་པོ་སླེབས་མ་རེད་ད་ཁོ། སོས་སོས་ལ་སོས་ཅེམ་དེ་མ་ཧ་རབ་ཤི། ད་ང་རང་ག་རེ་ཟ་དེ་ཡོད་དེ་ཁ་ཟས་དང་ཇ་ཇ་ཁོ་ར་ཡོད་ཀྱི་ཡོད་ཀྱི་ལ་ཡིན་ཡ་ཅི་ད་པ་ལེབ་ཤི། ཁ་ཟས་ཨེག་ནམ་བར་རེད་ཁྱོད་རང་ད་འོ་དེ་ལ་འོ་སམ་ཁ་ཟས་དེ་ད། ཀྲི་ཝང་ལས། ཀྲི་ཝང་ཁ་ཟས། ལ་ཡི་མར་དེ་ངས། ཀྲི་ཝང་ཁ་ཟས་དེ་འདྲ་ཞིམ་པོ་འདུག་ཁྱོད་རང་ཨ་མ། ད་ང་བྲེལ་ལ་འདི་ཧ་མ་སི་ར་མངར་མོ་བྱས་ར། སོབ་སོབ་ཡ་ཡ། སོབ་སོབ་བྱས་ར་དེ་འདི་ཡག་པོ་འདུག་དཀོན་མཆོག་གསུམ། ད་ལྟ་ང་ཚོ་དེ་བྷི་རེག་ཕ་སི་དེ་འདི་ཟ་དུས། ཨེག་ནམ་བར་ཞིག་ར། གལ་སྲིད་རྣམ་པ་ཚོ་ཡང་ཟ་མེད་ན་ཡང་ཟ་རོགས་བྱེད་ལ་ཡ་ར་ཁ་ཟས་ཡོད་ཤེས་ཀྱ་ད་ལྟ་བར་དུ་ང་ཡི་དེ་ཁ་ཟས་མཐོང་མ་སོང་ནི་ལས་སོབ་སོབ་ཁ་ལ་ཞིམ་པོ། ཨ་མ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 ་ཁྱོད་རང་། སྨྱོན་པ་རེད་ཤི་རང་ཁ་ཟས་ད་ལྟ། ཇ་ན་བང་མཁྲེགས་པོ་མེད་རྒྱོ། རེར་གི་སང་ཀམ་པི་ལེན་འདུག་ཁྱོད་བི་ཌིའོ་བཅས་བཟོས་མི་འདུག་ལ་སོ། མི་ངོ་ཐོག་ཏིས་ཟེར་དུ་ར། མཇུག་ལ་ནང་ལོགས་རྒྱུ་བི་ཌིའོ་བཟོས་ལ་ཡོད་དུ་ར། བི་ཌིའོ་བཟོས་ལ་ཀན་ཊེན་ཊི་ལོག་དགོས་ར་ཡ། ཀན་ཊེན་ཊི་ལོག་དགོས་ར། ཁམས་པ་དུས་ཚོད་ཀྱི་ན་ཉིན་མོ་ཉིན་མཚན་བསྡད་དེ་གོ་འདུག་ད་འདི་ག་ལ་ག་རེ་ཀན་ཊེན་ཊི་བཟོ་གོ་མ་ར། ད་ཅིག་གཞིས་ཆགས་ནང་ག་རེ་བྱེད་ཀྱི་འདུག་ཅིག་ཆ་ཡ་ད་སུ་ད་འདུག་དངོས་གནས་ཁོ་རང་འདི་བྱེད་ཡ་ཁོ་རང་མི་འདུག་ཁ་ས། ལྟ་ཡ་ཁོ་རང་མི་འདུག་ཨ་ནི། ད་ལན་ད་དོ་ས་ག་ཟླ་བ་ལ་I am sorry ས་ག་ཟླ་བ་ལ་ཡ་རེ་ཞིག་དོ་དཀོན་མཆོག་གསུམ། ནམ་རྒྱུན་ནས་ས་ག་ཟླ་བ་ལ་ཨ་ནི་ཅིག་སོ་སོ་གི་འབུམ་འདྲ་བོ་ཀློག་ག་འགྲོ་ཆོས་འདྲ་བོ་ཀློག་ག་འགྲོ་འདི་སོ་སོ་མ་བྱུང་བས་ན་ཨ་ནི་ཅིག་ཆོས་ཀློག་མི་ལ་སོ་སོ་ཞལ་ལག་འདྲ་བོ་བཏང་ཅིག་བྱས་བྱོས་རོགས། ཤ་མ་ཟ་མི་ལ་ཤ་མ་ཟ་འདྲ་བོ་ལ་ཨ་ཅེ་འདི་བྱེད་ག་བྱེད་ར། ད་ལན་འདི་ས་ག་ཟླ་བ་དེ་ལ་དོ་སོ་སོ་ཤ་ཟ་སོ་སོ་ཆོས་བྱས་དུས་ཚོད་མེད། འདི་ག་ད་དུང་མི་ལ་ཤ་སྤྲད། བེད་ཀོ་ར་འདི་ཆགས་ད་I am sorry རེད་ས་ག་ཟླ་བ་རེད་དོ་ད་ལན་དོ། སྡིག་པ་རེད་ད་ཚང་མ། པུ་ར་སྡིག་པ་སྡིག་པའི་ལས་ལ་ད་དངོས་གནས་ཀོ་ར་རེད་དོ་ད་ཅིག་སོ་སོ་གི་ལྟོ་གོས་ད་དེ་འདྲའི་ཐོག་ལ་དོ། རྒྱ་གར་སྐད་འགྲོ་མ་སོང་ན་ལ་ལ་ཞིག་ལབ་དོ། འདོད་རྔམ་དང་ད་དེ་འདྲའི་གི་ད་འགྲོ་པི་ན་ར་ད་དངོས་གནས་ཆོས་ལ་དེ་བྱས་གི་ད་དངོས་གནས་ཀོ་ར་ད་དྲན་པ་བརྗེད་འགྲོ་དོ་ད། ད་འོང་འདི་ད་ང་ཚོའི་ད་འཇིག་རྟེན་པའི་ད་ཅིག་གང་ཟག་ཕལ་པ་ཅིག་ག་ཅིག་ད་ང་ཚོ་བསམ་བློ་བཏང་སྟངས་དང་ད་འདི་འོང་འདི་འདྲས་ཅིག་འགྲོ་ཆགས་འགྲོ་དོ་ད། ད་བསམ་བློ་བཏང་ན་དངོས་གནས་ཁོ་རང་པེ་ཤ་ལས་དེ་ཡག་པོ་མ་རེད་ཤག་དངོས་གནས་ཁོ་རང་པེ་ཤ་དེ་གི་དོན་དག་ལ་དོ་ཡང་ནས་སོ་སོ་དང་སོ་སོ་གཡང་ནང་མཆོངས་ར་གཞན་པ་དེ་མཉམ་དུ་གཡང་ནང་ལ་མཉམ་དུ་ཁྲིད་འགྲོ་ཡ་ཆོག་ཁ་ཤས་འདུག་ཡ་མི་ཁ་ཤས་ཡང་སོ་སོ་སྣ་བོ་འཛུགས་འཛུགས་ལོ། ཁ་ཤས་འདུག་ཡ་སོ་སོ་ཡ་སྙེ་མ་སྐྱོ་བོ་ཡོད་དེ་ཡང་ཕྱུག་པོ་རོ་ཆ་ལ་འཇིང་སྦོམ་སྦོམ་འགྲོ་བྱས་ཀྱང་ཕྱུག་པོ་ཆ་ན་ཆ་ར་མ་རེད། སྙེ་མ་དེ་རོ་གཅིག་པ་བདེ་བར། མི་འཇིག་མི་འཇིག་གུ་ར་ཁ་འགྲོ་ད། ཁྱོད་རང་ང་ཅིག་རྒྱུ་ང་ཚོའི་ཁྲོ་ཁ་ནི་ལིང་མར་འཇིང་སྦོམ་སྦོམ་བྱས་ན། ད་སུ་ལས་སྣ་བོ་སོ་སོ་འཛུགས་འཛུགས་ད། བབ་རེ། ང་ད་ཧང་སང་ཡ་མཚན་གྱི་འདི་འདི། བབ་རེ་ཞེ་ནང་ལ་རང་ཨེ་འདི། མི་ལས་དེ་ཡོད་ཅན་ཆ་འགྲོ་བར་ད་དཀོན་མཆོག་གསུམ། གནམ་གཤིས་འགྲོ་མ་ཅི་ལས་ད། ང་ཚོ་ད་ལྟ་དེ་གཞིས་ཆགས་དོ། ད་ལྟ་རང་ད་ལྟ་རང་ཡ་ཡ་རླུང་བུ་རྒྱག་ན་ད་ལྟ་རང་ད་ལྟ་རླུང་བུ་ཆེ་ད་འོ་འགྲོ་མ་ཆེ་ལ་འོ་ཧའོ་སེ། མི་ལས་དེ་གཅིག་རང་བདེ་བར། ག་དུས་ནས་འགྱུར་བ་འགྲོ་ཡོད་མ་རེད། ང་འགྲོ་ནས་འགྱུར་བ་འགྲོ་ཡ་འགྲོ་མེད་དྲང་པོ་ཤོག་ག་དུས་ཡོད་དེ་ཡིན་རང་རྐྱང་ཡིན། ང་ཕྱུག་པོ་ཆ་ནས་རང་རྐྱང་ཡིན། སྐྱོ་བོ་ཆ་ནས་རང་རྐྱང་ཡིན། ཡང་ཁ་ཤས་དོ། སྣང་བ་ཅི་རུང་ཁ་ཤས་ནི་ཡང་མི་ལ་དབྱེ་བ་ཡིན་ཅེས་ཞུ་དོ། དབྱེ་བ་ཡིན་ཅེས་འདི་རྣམ་རྟོག་ཟེར་ང་སྣང་བ་སྒྲུང་དུ་ཡ་དྲང་པོ་ཤོག་ང་རང་དབྱེ་བ་ཡིན་ཅེས་ཆིག་མེད། མི་གཞན་པ་ཡི་དབྱེ་བ་ཡིན་ཅེས་ཆིག་གི་མཐོང་རང་སྣང་བ་སྒྲུང་དུ་སྣང་ཡིན་ས། ཁ་ཤས་སྐྱོ་བོ་ཚོ་ཚོ་དོ་ད་ཁ་ཤས་ཏིས་ཐང་པོ་མེད་གི་འདི་ལ་དབྱེ་བ་རོ་དབྱེ་བ་ཡིན་ཅེས་ཆིག་རང་ཁོང་ཁྲོ་ཟེར། དངོས་གནས་ལས་ང་རྣམ་རྟོག་ཟེར་ང་འདི་འདི་རིགས་དང་སྣང་བ་སྒྲུང་ངས་ད་དུས་ང་རང་ཡི་ལས་ཡོད། ང་རང་ཚོ་ནང་མི་སུ་དབྱེ་བ་ཡིན་ཅེས་ཆིག་ན་ངས་འདི་མ་ཆིག་ནས་ལས་ཡོད་དྲང་པོ་ཤོག་ང་དབྱེ་བ་ཡིན་ཅེས་བྱེད་རྒྱུ། འཇིང་སྦོམ་སྦོམ་བྱེད་རྒྱུ། རྣམ་རྟོག་ཟེར་སོ་སོ་ག་འདི་ཡོད་ཡོད་རང་རྐྱ་བསྡད་ན་འགྲིག་གོ་རེད། འོ་ནི་ང་སྐད་ཆ་འདི་ད་ང་ཁ་ནས་ཐོན་འགྲོ་སུ་ཡང་། སྙེ་མ་ཉང་སེམས་པ་ནང་རླུང་སང་བསྡད་དེ། སོ་སོ་ཕྱུག་པོ་ཆགས་ནས་ཆ། འཁོར་བ་འདི་ནང་བསྡད་ཚད་ཀྱི་ར་ལ་ད། འདྲ་མི་འདྲ་མང་པོ་ཡོང་གི་འདུག་ཅིག་ཨ་མདའ་རང་དགའ་ཨ་མདའ་རང་སྡུག་ཨ་མདའ་རང་དང་པོ་ཡོད་གི་ཡོད་གི་ལ་ཨ་མདའ་རང་ན། ནི། མི་ལ་བརྟག་ཞིབ་མེད་ཡ། འཆི་བ་མི་རྟག་པ་ལ་ད་དེ་འདྲའི་འགྲོ་གི་ར། ད་དེ་འདྲའི་ག་ད་སོ་སོ་བསམ་བཏང་ཡ་རེད་མ་གཏོགས། ད་ཅིག་དཀའ་ངལ་ནང་ལོགས་བསྡད་དེ་ན་ར་ད་དཀའ་ངལ་ལ་དེ་རྫོགས་ཡ་ཡོད་མ་ར་ད། དཀའ་ངལ་ལ་ད་གཅིག་བྱས་ལས་ཀ་ལ་དེ་རྫོགས་ཡ་མེད་ད་མཐའ་མའི་གི་ཨ་ནི། སོ་སོ་གི་གཟུགས་པོ་ག་ལ་ཤིང་དེ་དུས་མ་བརྩིགས་པ་དེ་དོ་ཨ་ནི། དཀའ་ངལ་དང་འདི་རྫོགས་ཡ་མེད་ག་རེ་ཟ་དཀའ་ངལ་དང་ཨ་ནི་ཁ་ལོ་ད། ལས་ཀ་ལ་དེ་གཉིས་དེ་དོ་རྫོགས་ཡ་མེད་ད། མཐའ་མ་དེ་ལ་ཨ་ནི་ད་ན་དེ་རས་དཀར་པོ་འོག་ལ་མ་འགྲོ་བ་དེ་དོ་རྫོགས་ཡ་མེད་ད་དེ་ཚོ་དོ། ད་དེ་སོ་སོ་གདོང་ལེན་བྱེད་ནས་འགྲོ་ཡ་རེད་ད། མཚམས་མཚམས་ཀ་བི་ཁུ་ཤི་ཀ་བི་གམ་ལ་རྒྱ་གར་པི་ཀ་དེ་དོ། ཀ་བི་ཁུ་ཤི་ཀ་བི་གམ་རེད་ད་དངོས་གནས་རེད་ད་དེ་ད། ད་དེ་བྱེད་ནས་འགྲོ་ཡ་རེད་དོ། ད་འདྲེ་འགྲོ་རེད་ད་རྣམ་པ་ཚོ་ད་ད་ནས་དངོས་གནས་ཁོ་རང་ནས་ཡིན་དོ། ས་ག་ཟླ་བ་ད། དངོས་གནས་ཁོ་རང་ག་འདྲ་བྱས་ཧ་གོ་མ་ཚེས་པ་15་ག་འདྲ་ཟིན་ཧ་གོ་མ་སོང་ད། ཨ་ནི་སྟབས་ཡག་ནི་ད་ཚེས་པ་15་དེ་གཟའ་ལྷག་པ་འཁེལ་ཟེར་ར་གཟའ་ལྷག་པ་འཁེལ་དུས་ཙམ་པ་ང་ཚོ་ཟ་ཁང་གུང་སེང་ར། སྟབས་ཡག་ནི་ད་དེ་གཉིས་ཀ་དེ་སྡིག་པ་བསགས་ཡག་གི་ད་ས་འོག་འཁེལ་མ་སོང་ད་དངོས་གནས་ཁོ་རང་མ་གཏོགས་གཞན་པ་ད། ང་ཤ་ཡི་ཟ་མེད་ང་ཚོ། ང་ཤ་ཟ་ཡིན་ན་ང་དྲན་གྱི་མི་འདུག་ད། ཟ་ཡིན་ན་ང་དེར་ཁོང་ཚོ་ནི་དགོན་པ་དེ་ནས་མཇལ་ཁ་ནི་འགྲོ་སོང་ད་དགོན་པ་ནང་ལོགས་ལ་ད་ཞབས་བརྟན་ག་རེ་ཚུགས་ད་ཚོ་སྐད་ཆ་དྲིས་ན་ནི་ད་གང་ཧ་མོ་ཕ་གི་ལ་ག་རེ་ག་རེ་བྱེད། དེར་ད་སྲུ་མོ་གཉིས་འགྲོ་རེད་ད། ཕ་གི་འགྲོ་ནི་ཤིན་ ཉ་སྦྱིན་པ་བཏང་ཡ་འདུག་བར་ཆད་ག་རེ། ག་རེ་ཡིན་གྱི་བར་ཆད་དོན་གསུམ་མིན་གྱི་ལས་ད། མར་ད། བར་གསུམ་དོན་གསུམ། བར་ཆད་དོན། བར་གསུམ་དོན་གསུམ། སོ་སོ་གི་ད་འདི་ག་ལ། བར་རིན་འཇིག་མི་འདུག་ཨ་འདི་ལ་བབ་དང་སོ་སོ་རང་ངོས་ནས་ཏིས་ཅིག་བསགས་འདི་སོ་སོ་རང་ངོས་ནས་འདོན་འདི་མ་བྱས་ན་རང་། མི་ལ་རྐྱང་རྐྱང་སྤྲད་དེ་ན་རང་ཡོང་མ་ད་འདི་ཅིག་ཨེ་འདྲ་དགེ་བ་བསགས་ཡ་ན་ད་མི་ཚང་ཉག་ཅན་འདི་ཚོ་ད་ཨ་ནི་སྡིག་པ་ཅི་ཡང་མེད་པ་འགྲོ་འདུག་ཨ་ནི་ད། ཨ་འདྲ་འདྲ་རེད་ད་དོ། ཏིས་ད་སོ་སོ་གི་འདི་མ་བྱས་ན་རང་། ཨ་ནི་ད་རྒྱ་གར་གི་ལབ་དོ་ཁ་ཤས། ཆུ་མོ་གངྒཱ་ནང་ལོགས་ལ་ཨ་ནི་ཆུ་ལས་བཏུང་བྱས་ན་ནང་ལོགས་ལ་ཨ་ནི་སྡིག་པ་པུ་ར་དག་འགྲོ་བ་དེ་ནས་ནི་ཁྱིམ་ཐོག་ཁ་ལ་ཨ་ནི་ང་ཚོའི་དེ་དེ་ཏང་གི་ད་མཚན་ཉིད་དང་ལྟ་ངན་དེ་ང་ཚོ་དཔེ་བཞག་གི་ཡོད། བུམ་པ་ནང་ལོགས་བཙོག་པོ་དེ་དེ་ར་བུམ་པ་ཕྱི་ལོགས་ནས་བཀྲུས་ར་ནང་ལོགས་སྡིག་པ་པུ་ར་བཀྲུ་གི་ཡོད་ལབ་ན་ར་དག་གི་ར་དག་གི་མ་ར་ཡ། ནང་ལོགས་བ་ཅིག་ནང་ལོགས་དེ་ཆེ་བོ་ར་ནང་ལོགས་དེ་སོ་སོ་ག་ཅིག་སྡིག་པ་དེ་སོ་སོ་དང་དགེ་བ་དེ་བསགས་ཡ་ཡིན་ན་ར་སོ་སོ་རང་གི་དཀའ་ལས་རྒྱག་སོ་སོ་རང་གི་དོ་དེ་མ་བྱས་པས་ན་ར། པེ་ཤ་སྐྱིད་པོ་ཅིག་ཕུལ་དེ་ནས་རེད། ཨེ་འདྲ་ར་དགེ་བ་རོགས་བསགས་ཡ་ན་ད་ཨ་ནི་ད་ཁྱིམ་པ་ཁོ་ལ་ཨ་ནི་ད་མི་ཚང་ཉག་རྒན་གང་ཚ་དོ་དེ་ན་བ་ད་དགེ་བ་རྐྱང་རྐྱང་བསགས་དེ་ཡོད་རེད་སྡིག་པ་ཅི་ཡ་ཡོད་མ་ར་ཁོང་ཚོ་ལ་ད། ཨ་ནི་མི་ཚང་ཉག་རྒན་ཚོ་སྡུག་བ་རེད་ད་དེ་དཀོན་མཆོག་ས་ཡ། ཞལ་འདེབས་འགྲོ་ཞིག་ག་ཡོད་ན། འདི་ལ་ཨ་ནི་རེད། ག་གི་ཡོད་རེད་མི་ནི་ཁོ་ར། ཁ་ཤས་ད་ཡོད་དྲང་པོ་ཤོག་ར། ཡོད་རེད་ད་ཚང་མ་ལས་མེད་ད་ཡང་། ཁྱེད་རང་འདི་འདྲ་རེད་ད། པེ་ཤ་མང་མང་མང་འགྲོ་ར། དཀོན་མཆོག་ཚར་ཚར་ཚར་བསྡད་ཡོད། ང་ནི་པེ་ཤ་ཡང་མང་པོ་མེད། རྒྱལ་ཆུ་ཚོད་9་པ་ལ་སྨན་ཟ་ཡ་རེད་ད། སྨན་ཟ་ཡ་ཨ་ལམ་སྐད་ཀྱི། སྨན་ཟ་ཡ་ཨ་ལམ་སྐད་ཀྱི་རེད་ད། ལགས་སོ། ད་ས་ད་ད་ན་པེ་ཅིན་ད་ཆུ་ཚོད་9་པ་སུམ་འགྲོ་དུ་ར་ནི་བྷི་རེག་ཕ་སི་ཟ་ག་སླེབས་འགྲོ་ཡོད་རེད། ཨིན་དེ་ཅི་ལ་ད། གཟའ་སྤེན་པ་ཉི་མ་གཉིས་ད་ལས་ཀ་ཀན་ཊི་ནིའུ་སི་འགྲོ་རེད་ཞོགས་ཀས་ཆུ་ཚོད་6་དང་ཕྱེད་ཀ་དུ་བ་ནས་དོ་དགོང་དག་ཆུ་ཚོད་9་པ་སུ་བ་དོ་ཁོ་ར་ཀན་ཊི་ནིའུ་སི་རེད་ལས་ཀ། དེའི་དུས་ཚོད་རང་མ་བབས་པས། ང་སྐམ་པོ་བྱས་ལ་ནང་པ་ལ་དོ། གྲོད་སྐོམ་ས་བ་ཡ། གྲོད་སྐོམ་སྐོམ་མ་མ་གྲོད་ཁོག་ཡོད་སྐོམ་འདི་ཤི་ར་ཨ་མ། གྲོད་མ་སྐོམ་གི་ཨ་ལེ་ས་འདི་སྐོམ་ར་འདི་ནི་གྲོད་མ་མ་ཤི་དེ། གྲོད་ཁོག་སྐོམ་ན་ར་ང་ཅི་ད་ག་ནི་ཤེས་གོ་རེ་ཡ་ཅི་ད་དེ། སྐོམ་སྐོམ་ཤ་དེ་ཡ་གྲོད་མ་ཤི་ན། གྲོད་སྐོམ་མ་སྐོམ་ལ་ཡ་ཞིམ་ཧ་གོ་ར། ཞིམ་པ་ཧ་གོ། ཞིམ་པ་དེ་ལ་ཅི་ད་དེ་སྐོམ་དེ། སྐོམ་ཤ་སྐོམ་ཤ་སྐོམ་སྐོམ་མི་འདུག་ང་གྲོད་ཁོག་སྐོམ་དེ། ཏན་ཏན་རང་མི་འདུག་རྫུན་མ་མ་ཤི་དེ་ངེད་ལ་ཁོ་ར་ཨི་ཁམ་ཆེན་པོ་འདུག་རྫུན་མ་མ་ཤི་ད་དེ། རྫུན་མ་ཤི་ན་ང་སྣང་བ་ཆེ་དང་། ཁ་ཏེ་ཡོད་སོ་རྫུན་མ་ཡོད་སོ་དེ་དོ་དེ་སྟེན་ས་ར་ཅ་ནང་དང་རྫུན་མ་ཚ་ཁྲེ། དེ་རྫུན་ཚར་ཚར་ཚར་འགྲོ་ང་ཆུ་ཁྲམ་པ་ཚར་ཚར་འགྲོ། སོ་རི། དངོས་གནས་འགྲོ་རེད་ད། ང་ད་འཁྲུངས་སྐར་སླེབས་རོགས་ད་ཡང་གཞས་སྦྱང་འོ་ར། གཞས་སྦྱང་དུས་ཚོད་རང་ང་ཚོ་བཟང་བསྡད་འདུག་ར། གཟའ་ལྷག་པ་བས་རང་། འདི་ག་དེ་འཁྲུངས་སྐར་དེ་ཅག་ཅག་ཚ་བ་ལ་གཟའ་ཉི་མ་ཁེ་ཤི་ཏོ། ཚེས་པ་1། འཁྲུངས་སྐར་ཉི་མ་དང་པོ་དེ་ཏོ། I'm sorry. ཡ་རྣམ་པ་ཚོ་བསྟུན་ནས་ཅིག་འོ་ཇུ་ལ། ད་དེ་ཞོགས་པ་པེན་ཀེག་ཟེར་དེ་ཡ་པེན་ཀེག་དེ། ཇ་ཅིག་གི་དེ། པེན་ཀེག་ཟེར་དེ། འདི། འདི་ཡ་འདི་ཚིག་སྐྱོ་ཞིག་ད་ཡ་འདི་ཁ་ལ་ཀེ་ལ་རེད་ཀེ་ལ། ཀེ་ལ་པན་ཀེག་གཉིས་ཟེར་བ་དེ་གཅིག་ལྷག་ས། ཚ་བོ་ཚ་བོ། ས་རེད། པན་ཀེག་ཨ་ལོ་རྒྱལ་པ་ཟེར་ས་དེ། སོབ་སོབ་ཡག་པོ་བྱས། མིན་པ་རེད་ཤག་ཚ་སོ། ད་དེ་ཚ་བོ་ཚ་བོ་ཟེར། ང་སྒོ་ང་ཅི་ཟེར་པ། ཨ་ནི་ཟེར། ད་ལག་པ་ཚ་བོ་ཚ་བོ། ཇིན་ཇར་ཨ་ནི་ལེ་མོན་ཡོད་མ་ར་ཧ་ནི་ཡོད་ཚ་རེད། ཨ་ནི་ཅོག་ལེ་ཊི་སི་རབ་འགྲོ་དེ་ཡོད་རེད། ཡ་དེ་ཞིམ་པོ་ཞིམ་པོ་ཡ་མི་ཡ་མི་ཟེར། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།